ཟླ་བ་དྲུག་ཙམ་གྱི་རྗེས་ལ་ནིའུ་ཡོག་གྲོང་ཁྱེར་ཁུལ་གྱི་སྒྱུ་རྩལ་འགྲེམས་སྟོན་ཁང་ངམ་མེཊ་འགྲེམས་སྟོན་ཁང་བསྐྱར་དུ་སྒོ་ཕྱེ་བའི་སྐབས་སུ་མི་རྣམས་ཕྱི་ལ་ཆུ་ཚོད་2་རིང་རུ་བསྒྲིགས་ནས་སྒུག་པའི་ཁྲོད་ལ་རི་མོ་བྲིས་མཁན་སི་ཊི་ཕིན་ག་ལི་ཛིན་སི་ཀི་མདུན་དུ་ཡོད། སྒྱུ་རྩལ་པ་ཁོང་ནི་འགྲེམས་སྟོན་ཁང་ཡང་བསྐྱར་སྒོ་ཕྱེ་བའི་དུས་ལ་ནང་ལ་དང་པོ་འགྲོ་བསམ་མཁན་ཞིག་རེད་འདུག། The first thing I'm gonna see is དང་པོ་ངས་Joan of Arc་གི་རི་མོ་དེ་ལྟ་རྒྱུ་ཡིན། ང་ལ་མེཊ་འགྲེམས་སྟོན་ཁང་གི་ནང་ནས་རི་མོ་དགའ་ཤོས་ནི་སྐྱེས་ཆེན་Joan of Arc་བྱས་པ་དེ་ཡིན། བྱེད་དུས་རི་མོ་དེ་ལྟ་རྒྱུ་ཡིན། རི་མོ་བྲིས་སའི་དེབ་ངའི་ཁུག་མའི་ནང་ལ་བཅུག་ཡོད། སྤྱིར་བཏང་ལོ་གཅིག་ལ་འགྲེམས་སྟོན་ཁང་ལ་མི་ས་ཡ་དྲུག་གིས་ལྟ་སྐོར་བྱེད་ཀྱི་ཡོད། ཨ་རིར་ནད་ཡམས་མ་ཁྱབ་པའི་སྔོན་ལ་མེཊ་འགྲེམས་སྟོན་ཁང་གི་སྐུ་མགྲོན་40%་ཙམ་ཡུལ་སྐོར་སྤྲོ་འཆམ་པ་ཆགས་ཡོད། འོན་ཀྱང་ཉི་མ་དེ་རིང་གི་སྐུ་མགྲོན་མང་བ་ནི་ནིའུ་ཡོག་གི་གྲོང་མི་ཡིན་པ་རེད། During the pandemic, I would come to the other side of ནད་ཡམས་སྐབས་སུ་འགྲེམས་སྟོན་ཁང་གི་ཕྱོགས་གཞན་ནས་སྐུ་འདྲ་ཡོད་སའི་ཚོགས་ཁང་ནང་ལ་ལྟ་གི་ཡོད། གང་ཡིན་ཟེར་ན་འགྲེམས་སྟོན་ཁང་ཞེ་དྲག་དྲན་གྱི་འདུག། Nothing cultural. རིག་གཞུང་གི་ལོངས་སྤྱོད་མ་བྱུང་ལ་གློག་བརྙན་ནང་དུ་བལྟས་པ་ཡིན། ཚང་མ་ནང་ནས་བྱས་པ་ཡིན། བྱས་ཙང་ཕྱི་ལ་ཡོང་རྒྱུ་བྱུང་བ་སྐྱིད་སྣང་ཞེ་དྲག་སྐྱེས་བྱུང་ལ། རྒྱུན་ལྡན་ཡིན་དགོས་པ་ཞིག་ལོངས་སྤྱོད་བྱེད་རྒྱུ་བྱུང་། མེཊ་འགྲེམས་སྟོན་ཁང་གི་འགན་འཛིན་མེག་སི་ཧོ་ལན་གྱིས་ནད་ཡམས་ཡོལ་བའི་དུས་ཀྱི་སྐུ་མགྲོན་དང་པོའི་གྲས་ལ་དགའ་བསུ་ཞུས་པ་དང་མཉམ་དུ་པར་རྒྱག་རྒྱུར་དང་ལེན་གནང་ཡོད། 2020་ལོར་འགྲེམས་སྟོན་ཁང་བཙུགས་ནས་ལོ་ངོ་150་འཁོར་བའི་དུས་དྲན་སྲུང་བརྩི་གྲ་རྒྱས་པོ་ཞུ་རྒྱུའི་འཆར་གཞི་བཏིང་ཡོད་ཀྱང་། གནས་སྟངས་རྐྱེན་གྱིས་འགྱུར་བ་ཕྱིན་འདུག། But right now, I would say ད་ལྟའི་ཆར་སྲུང་བརྩི་ཞུ་རྩིས་མེད། ང་ཚོས་དམིགས་བསལ་ནིའུ་ཡོག་མི་མང་ལ་ཞབས་ཕྱི་ཞུ་རྩིས་ཡོད། དེ་བཞིན་རྒྱུན་ལྡན་གྱི་འཚོ་བ་རིམ་པར་འགོ་འཛུགས་བཞིན་ཡོད་པ་དང་། གྲོང་ཁྱེར་གྱི་མི་ཚོས་དགའ་པོ་དང་རེ་བ་བྱས་པ་ལྟར་ཁོར་ཡུག་བསྐྲུན་རྩིས་ཡོད། སྤྱི་ཟླ་3་པའི་ཟླ་དཀྱིལ་ནས་བཟུང་འགྲེམས་སྟོན་ཁང་གི་ཡོང་འབབ་ཌོ་ལར་ས་ཡ་150་ཤོར་བ་དང་། ལས་བྱེད་20%་ལས་མེད་བཟོས་ཤིང་། ཡོང་འབབ་མང་དུ་འགྲོ་བའི་མཚམས་ལ་རྒྱུན་ལྡན་ལྟར་སྒོ་ཕྱེ་རྒྱུ་ཡིན་ཅེས་འགྲེམས་སྟོན་ཁང་གི་ལས་བྱེད་པས་བཤད། བར་དེར་སྐུ་མགྲོན་རྣམས་ཀྱིས་ལྟ་སྐོར་དུས་ཚོད་བཟོ་དགོས་པ་དང་། ཚ་དྲོད་བརྟག་དཔྱད་བྱེད་དགོས་པ། ཁ་རས་གྱོན་དགོས་པ་རེད་འདུག། འགྲེམས་སྟོན་ཚན་པ་གསར་པ་ཞིག་ལྟ་རྒྱུ་ཡོད་པ་དེའི་ནང་ལ་ལོ་ངོ་150་ལོ་རྒྱུས་ཡོད་པའི་འགྲེམས་སྟོན་ཁང་གི་སྒྱུ་རྩལ་རི་མོ་250་ལྷག་ལྟ་རྒྱུ་ཡོད། ནིའུ་ཡོག་གི་མི་མང་པོར་ཡང་བསྐྱར་སྒོ་ཕྱེ་བ་ནི་རྒྱུན་ལྡན་གྱི་མི་ཚེ་འགོ་བཙུགས་པའི་རྟགས་མཚན་ཞིག་ཆགས་ཡོད། I followed the rules. I never came out. ངས་སྒྲིག་གཞི་བསྲུངས་པ་ཡིན། ཕྱི་ལ་ཁྱོན་ནས་མ་ཐོན། ནང་དུ་བསྡད་ནས་ཁང་པ་གཙང་མ་བཟོས། ང་རང་གི་ལས་ཀ་ཚང་མ་བྱས་པ་ཡིན། འདི་ནི་ང་ལ་རྒྱུས་ཡོད་པའི་མི་ཚེའི་འགྲོ་སྟངས་བསྐྱར་དུ་སྒོ་ཕྱེ་བ་རེད། འགྲེམས་སྟོན་ཁང་ཉེ་འཁོར་གྱི་ཁ་ལག་བཙོང་མཁན་ཚོས་ཀྱང་ལས་ཀ་འགོ་བཙུགས་ཡོད། འགྲེམས་སྟོན་ཁང་འདི་སྒོ་ཕྱེ་མེད་པའི་མཚམས་ལ་ཁ་ལག་བཙོང་མཁན་ཁག་ཅིག་ལས་མེད་ཆགས་ཡོད། We didn't expect it to just ཚང་མ་སྒོ་རྒྱག་རྒྱུ་ང་ཚོས་ཚོད་དཔག་བྱས་མེད་པ་ངས་ག་རེ་ཟེར་བ་ཁྱེད་རང་གིས་ཤེས་ཀྱི་རེད། དེའི་རྗེས་ལ་ང་ཚོས་ཐེངས་འགའ་ཤས་སྒོ་ཕྱེ་ཡིན། ཡིན་ན་ཡང་ཉོ་མཁན་སུ་གང་ཡང་བྱུང་མ་སོང་། འདི་ནི་མི་ཚོའི་འགྲོ་ཡུལ་ཡིན་པ་དང་འགྲོ་ཡུལ་སྒོ་བརྒྱབ་པ་རེད། བྱེད་དུས་ཟླ་བ་5་ལ་ལས་མེད་ཆགས་སོང་། མེཊ་འགྲེམས་སྟོན་ཁང་གི་མདུན་སྒོར་ཡི་གེ་ནག་པོ་བཀོད་པའི་འཕྲེད་དར་དཀར་པོ་ཆགས་པ་འདི་ནི་ཡོ་ཀོ་ཨོ་ནོ་ཡིས་བཟོས་ཡོད་པ་དང་། དབྱིན་ཡིག་ནང་མཉམ་དུ་རྨི་ལམ་རྨིས་བྲིས་པ་ནི་སྒྱུ་རྩལ་གྱི་སྟོབས་ཤུགས་མཚོན་གྱི་ཡོད།